ཆུང་ཆུང་ཆགས་པར་ཤོག་དབང་རྒྱལ་དང་ཆོས་སྒྲོན་གཉིས་ནི་བཟའ་ཚང་ཡིན་པ་དང་། བོད་གཞུང་ལ་ལས་ཀ་བྱེད་ཀྱི་ཡོད། བོད་གཞུང་ལ་ལས་ཀ་བྱས་ནས་ལོ་20་ཡི་རྗེས་ལ་ལས་ཀ་མཚམས་བཞག་པ་རེད། ཁོ་གཉིས་ཀ་ད་ལྟ་ལོ་45་ཏག་ཏག་རེད། ད་བར་ལས་ཀ་ལོ་མང་པོ་བྱས་ཙང་། རི་ཡི་སྒང་ལ་འཆམ་འཆམ་ཕྱིན་པ་རེད། རྡོ་ཧྲུག་མང་པོ་ཡོད་སའི་སྐམ་ལ་ལ་འགྲོ་དུས། རི་སྒང་ནས་རྡོ་ཆེན་པོ་ཞིག་དབང་རྒྱལ་གྱི་སྒང་ལ་ཟགས་པ་རེད། རྡོ་ཆེན་པོ་དེ་ལྗིད་ཁོག་ཆེན་པོ་ཡོད་ཙང་། ཆོས་སྒྲོན་གྱིས་ཡར་བཀྱག་ཐུབ་ཀྱི་མེད། དབང་རྒྱལ་གྱིས་ཆོས་སྒྲོན་ལ། ང་ཁྱེད་རང་དང་འཕྲད་པར་དགའ་པོ་ཞེ་དྲག་བྱུང་། ང་ཤི་ནའང་སེམས་ཁྲལ་མ་བྱོས་ཨ། ཞེས་ལབ་དུས། ཆོས་སྒྲོན་ངུ་ཐག་ཆོད་ནས་བླ་མ་དཀོན་མཆོག་ལ་གསོལ་བ་དེ་འདྲ་བཏབ་པ་རེད། དཀོན་མཆོག་མཁྱེན། ངས་ད་བར་ཁྱེད་རང་ལ་སྐྱབས་སུ་སོང་བ་དང་ད་བར་ཁྱེད་རང་ལ་མཆོད་པ་མང་པོ་ཕུལ་ཡོད། དེ་རིང་ངས་གསོལ་བ་བཏབ་པ་དེ་གསན་རོགས་གནང་ཞུས་དུས། ནམ་མཁའ་ནས་དཀོན་མཆོག་དངོས་སུ་ཕེབས་ནས། བུ་མོ། ཁྱེད་རང་དངོས་གནས་སེམས་པ་བཟང་པོ་འདུག་ཁྱེད་རང་གིས་སྨོན་ལམ་གཅིག་ངས་འགྲུབ་ཐུབ་པ་བྱེད་ཀྱི་ཡིན། སྨོན་ལམ་གཅིག་ལས་མང་བ་ངས་འགྲུབ་ཐུབ་ཀྱི་མ་རེད་གསུངས་དུས། རྡོ་ཆེན་པོའི་འོག་ལ་ཡོད་པའི་དབང་རྒྱལ་དགའ་ཐག་ཆོད་ནས། དེ་རིང་ངའི་སྲོག་ཐར་སོང་སེམས་བསྡད་པའི་སྐབས་སུ། ཆོས་སྒྲོན་གྱིས། ང་ད་བར་ལོ་45་ཡིན། ལོ་16་གི་བུ་མོ་སྙིང་རྗེ་མོ་ཞིག་བཟོ་རོགས་གནང་ཞེས་ཞུ་དུས། ཁྱོ་ག་དབང་རྒྱལ་ཕར་ཞོག་ནམ་མཁའ་ལ་ཡོད་པའི་དཀོན་མཆོག་ཀྱང་ཧ་ལས་པ་རེད།